དམིགས་བསལ་གྱི་ལེ་ཚན་ནང་ཉེ་དུས་གཞུང་བསྟེན་དགྲ་ལྷའི་གཙོ་བོ་གནས་ཆུང་ཆོས་རྒྱལ་ཆེན་པོ་མཆོག་གཞུང་འབྲེལ་སྒོ་ནས་དབྱར་གསོལ་ཞུ་སྐབས་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ལ་ཁོང་གིས་ཕྱག་སྤྲད་གནང་བ་དང་འབྲེལ། འབྲེལ་ཡོད་གནས་ཚུལ་གནས་ཆུང་གྲྭ་ཚང་གི་སྐུ་ཞབས་རྡོ་རྗེ་ལགས་ལ་སེང་གེ་རི་བསོད་ནམས་ལྷ་མོ་ལགས་ཀྱིས་གནས་འདྲི་ཞུས་ནས་ཕྱོགས་སྒྲིག་ཞུས་པ་ཞིག་གཤམ་ལ་སྙན་སྒྲོན་ཞུ་གནང་གི་རེད། བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་གིས་འདི་ཟླའི་ཚེས་11་ཉིན་གནས་ཆུང་སྒྲ་དབྱངས་གླིང་དགོན་པའི་ནང་གཞུང་བསྟེན་དགྲ་ལྷའི་གཙོ་བོ་གནས་ཆུང་ཆོས་རྒྱལ་ཆེན་པོ་དབྱར་གསོལ་ཞུས་འདུག། སྐབས་དེར་གནས་ཆུང་ཆོས་རྒྱལ་ཆེན་པོ་མཆོག་གིས་ཕྱག་གཡས་པའི་མཐེ་བོར་བཞེས་པའི་ཕྱག་སྤྲད་དེ་བཞིན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ལ་གནང་འདུག་པས། འདིའི་སྐོར་གནས་ཆུང་སྒྲ་དབྱངས་གླིང་གི་སྐུ་ཞབས་རྡོ་རྗེ་ལགས་ལ་གནས་འདྲི་ཞུས་པས་ཁོང་གིས་གསུངས་དོན། ད་རེས་ཉེ་ཆར་ད་ལྟ་སྐུ་ངོ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ལ་ཡ་ཆོས་སྐྱོང་ནས་ཚེས་11་ཉིན་ང་དེ་ལ་ཡ་གཞུང་གི་དབྱར་གསོལ་སྐབས་དེ་ལ་ཡ་ཆོས་སྐྱོང་གི་ད་ལྟ་ཕྱག་སྤྲད་གསོལ་རས་གནང་ཡས་དེ་ད་དགོས་པ་རྒྱུ་མཚན་མང་པོ་ཅིག་ཡོད་རེད་བསམ་གྱི་འདུག། གལ་ཆེ་ཤོས་གཅིག་དེ་ད་སྐུ་ངོ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཆ་བཞག་པ་ཡིན་ན། རྒྱུན་རིང་པོ་ཞེ་པོ་ཞིག་ཐོག་ནས་གང་ཅི་བོད་ཀྱི་རྩ་དོན་ད་སྤྱི་པའི་དོན་དག་ལ་ཡ་ཕྱག་ལས་རབ་དང་རིམ་པ་མང་པོ་གནང་ཡོད་རེད། ལྷག་པར་དུ་སྤྱི་འཐུས་གྲོས་ཚོགས་ཀྱི་ནང་ལ་ཡ་རྒྱུན་རིང་པོ་ཚོགས་གཙོ་རྒྱུན་རིང་པོ་གནང་། ཚོགས་གཙོ་གནང་བའི་སྐབས་ལ་ཡིན་པ་ཡིན་ནའི་དངོས་གནས་དྲང་གནས་དཔེ་དེ་ཕྱག་ལས་ཧ་ཅང་གི་རྒྱ་ཆེན་པོ་འགངས་ཆེན་པོ་དེ་འདྲའི་སྐབས་དེ་ལ་ཡ་ད་ད་ལྟ་བོད་གཞུང་དགའ་ལྡན་ཕོ་བྲང་ད་བོད་མིའི་སྒྲིག་འཛུགས་ཚུར་བསྒྱུར་གནང་བའི་གི་དུས་ཚོད་དེའི་སྐབས་དེ་ལ་ཡ་བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེའི་སྐབས་ད་དེ་དུས་བཀའ་བློན་ཁྲི་པ་རེད། སྐབས་དེ་དུས་སྐུ་ངོ་ཚོགས་གཙོ་རེད། དེ་དུས་ཀྱི་ལས་ཀ་ཕྱག་ལས་ད་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། དེ་དུས་སྐུ་ངོ་ཕྱག་ལས་རླབས་ཆེན་དེ་འདྲ་མང་པོ་གནང་ཡོད་རེད། ད་ག་ནང་བཞིན་ཅིག་གི་ད་ཞིབ་ཕྲ་ཞུ་དགོས་ཡ་ཟེར་གྱི་ཡོད་མ་རེད། ཨ་ནི་དེ་ནས་སྐུ་ངོ་སྲིད་སྐྱོང་གི་གང་ཅི་ད་སྐུ་ངོ་སྤེན་པ་ཚེ་རིང་ད་ཡོངས་གྲགས་རེད། དྲང་པོ་ཞུས་ན་གལ་ཆེ་ཤོས་ད་རྒྱལ་བ་རིན་པོ་ཆེའི་དགོངས་པ་བཞེས་ཡ་དེ་བོད་རྒྱ་ཞི་མོལ་གྱི་ཐོག་ནས་ད་གང་ཅི་གང་ལྟར་དབུ་མའི་ལམ་གྱི་ཐོག་ལ་ཡ་ད་འགྲོ་དགོས་ཡ་ཡིན་པ་དེ་སྐུ་མདུན་གྱི་དགོངས་གཞི་ད་བླ་ན་མེད་པ་ཆགས་བསྡད་ཡོད་རེད། ང་རང་ཚོ་གཞིས་བྱེས་གཉིས་ཀྱི་འདོད་དོན་སྒྲུབ་ཡ་ལ་ཡ་ད་མེད་ན་མེད་ཐབས་ཀྱི་ང་རང་ཚོ་ལམ་ཁ་ཆགས་ཡོང་དུས། དེའི་ཐོག་ལ་ང་ཚོས་གཞིས་བྱེས་གཉིས་ཀྱིས་འབད་བརྩོན་བྱེད་དགོས་ཡ་ཡིན་ནའི་རེད། ད་རྒྱལ་བ་རིན་པོ་ཆེ་གི་དགོངས་པ་རླབས་ཆེན་དེ་ལ་ཡ་རྒྱ་ཆེ་ཆུང་ཆེ་བྱེད་དགོས་ཡ་ཆགས་ཡོང་དུས། ཨ་ནི་སྐུ་ངོ་སྲིད་སྐྱོང་ད་ལྟ་སྤེན་པ་ཚེ་རིང་ལགས་ཆ་བཞག་པ་ཡིན་ན། ཨ་ནི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ནང་བཞིན་བྱས་རྗེས་ཨ་ནི་གཉིས་སྨན་དབུ་མའི་ལམ་གྱི་ཐོག་ལ་ཡ་དངོས་གནས་དྲང་གནས་ད་གང་ཅི་གནས་ལུགས་ཆ་ཚང་གི་མཁྱེན་ད། དེའི་ཐོག་ལ་ཡ་ཤར་བསྐྱོད་གནང་མཁན་ཅིག་ཡིན་པ་སོང་ཙང་། ཁོ་རང་གིས་གཉིས་སྨན་དབུ་མའི་ལམ་གྱི་ཐོག་ལ་ཡ་ཕྱག་ལས་ག་རེ་གནང་བ་ཡིན་ནའི་དེ་ཚོ་དཔེ་ད་ང་ཚོ་ལ་མ་ཤེས་ནས་དད་པ་ཐོབ་པ་ཟེར་ཡ་ཅིག་ཡོད་རེད་པ། དེའི་བཟོ་འདྲ་བྱས་རྗེས་གནས་ལུགས་ཡོངས་རྫོགས་མཁྱེན་ནས་རྒྱལ་བ་རིན་པོ་ཆེ་ག་ཅི་དགོངས་པ་ག་རེ་ཡིན་མེད། དགོངས་པ་དེ་ག་རེ་བྱས་ནས་བཞེས་ཡོད་མེད། ཨ་ནི་དེ་ལ་ཡ་ང་རང་ཚོ་ལ་ཁེ་ཕན་ག་རེ་ཡོད་མེད། ལམ་ཁ་དེའི་ཐོག་ལ་ཕྱིན་པ་ཡིན་ན་ཅིག་དངོས་གནས་དྲང་གནས་རྒྱལ་བ་རིན་པོ་ཆེ་ད་རྒྱལ་མཆོག་སྐུ་ཕྲེང་14་པའི་གི་ད་བླ་ན་མེད་པའི་དགོངས་གཞི་དེའི་ཐོག་ལ་ཡ། རྒྱ་ཆེ་ཆུང་ཆེ་གནང་མཁན་ཅིག་ཡིན་པ་སོང་ཙང་། དེ་འདྲའི་གི་ཐོག་ནས་ད་གང་ཅི་གནས་ཆུང་ཆོས་རྒྱལ་ཆེན་པོ་འདི་ག་རེ་ཞུས་ནས་མ་ཞུས་ནས་རྒྱལ་བ་རིན་པོ་ཆེ་གི་ད་སྐུ་སྲུང་མ་ཞུས་ནས་མི་འདུག། རྒྱལ་བ་རིན་པོ་ཆེ་གི་ད་སྐུའི་བར་ཆད་སེལ་ཡ་ད་དེ་འདྲའི་ཐོག་ལ་ཡ་སྲུང་མ་དམར་ནག་གཉིས་འདི་ད་ནི་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་དང་ལྷག་པར་དུ་སློབ་དཔོན་རིན་པོ་ཆེ་དང་དེ་ཚོའི་སྐབས་ནས་བཀའ་བསྒོས་དམ་བཞག་ཡོད་རེད། དེ་འདྲ་ཡིན་དུས་རྒྱལ་བ་རིན་པོ་ཆེ་གི་སྐུ་ཚེའི་བར་ཆད་ཞི་ཡ་དང་ད་གལ་ཆེ་ཤོས་སྐུ་མདུན་གྱི་དགོངས་པ་ག་རེ་ཡིན་པ་དེ་སྒྲུབ་མཁན་ཅིག་ལ་ཡ་ད་སྲུང་མ་དམར་ནག་གཉིས་ཀྱིས་ང་ཚོ་ལ་མ་སོང་ནས་ད་ཞེ་ས་མ་ཞུས་ན་སྲུང་ཡ་དེ། རྒྱལ་བ་རིན་པོ་ཆེ་གི་སྐུ་ཕྱྭ། རྒྱལ་བ་རིན་པོ་ཆེ་གི་མཛད་འཕྲིན་རྒྱས་ཡ་ལ་ཡ་སུས་ཕྱར་གྲུ་མཉམ་འདེགས་བྱེད་ཀྱི་ཡོད་པ་ཡིན་ནའི་དེ་ལ་ཡ་ཆོས་སྐྱོང་ཚོས་གྲོགས་གནང་ཡ་དེ་ད་རང་བཞིན་གྱི་དེ་ཆགས་བསྡད་ཡོད་རེད་བ། དེ་འདྲ་ཡིན་དུས་ད་རིང་སྐུ་ངོ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཆ་བཞག་པ་ཡིན་ནའི་དངོས་གནས་དྲང་གནས་ཀྱི་ད་སྐུ་མདུན་གྱི་དགོངས་པ་གཞིར་བཟུང་གི་དབུ་མའི་ལམ་འདིའི་ཐོག་ལ་ཡ་ཁོ་རང་གི་དངོས་གནས་དྲང་གནས་ཕྱག་ལས་ད་དཔེ་ཞེ་པོ་ཅིག་རྒྱ་ཆེན་པོ། འདས་པའི་གི་ནང་ལ་ཡིན་ནའི་འདས་པའི་གནས་ཚུལ་ལ་ཡིན་ནའི་ད་ག་རེད། ཁོ་རང་ད་ལྟའི་ཆ་ལ་ཡིན་པ་ཡིན་ན་དེའི་ཐོག་ལ་ཡ་དངོས་གནས་ཅིག་རྒྱབ་མདུན་ངོ་ལྐོག་མེད་པའི་ཐོག་ནས་ཕྱག་ལས་གནང་མཁན་ཅིག་ཡིན་པ་སོང་ཙང་། དེའི་ཐོག་ལ་ཡ་ད་ཆོས་སྐྱོང་ནས་གཟེངས་བསྟོད་ཞུ་ནའི་མི་འདུག། ཨ་ནི་ཅིག་ད་ཁོ་རང་གིས་ཁོ་རང་ལ་ཡ་ད་ག་རེ་ཞུ་དགོས་རེད། ཡ་བར་ཆད་མང་པོ་ཡོད་རེད་བ། ད་ང་ཚོ་ཆོས་ཟབ་སར་དུས་ཟབ་གསུངས་པ་ནང་བཞིན་ཅིག་ཡག་པོ་བྱེད་མཁན་ལ་ཡ་ཡང་ཕྲག་དོག་བྱེད་མཁན་ཡོང་གི་རེད། མ་དགའ་བྱེད་མཁན་ཡོང་གི་རེད། མི་ཙམ་མ་རེད། ཡ་མི་མ་ཡིན་པའི་གི་ཡང་བར་ཆད་དེ་འདྲའི་ཡོང་སྲིད་ཀྱི་རེད། ག་རེ་ཡིན་ནའི་ད་ཁ་ཅིག་སྐུ་མདུན་གྱི་གཡས་གཡོན་ལ་ཡ་ལྷག་བསམ་རྣམ་དག་གི་ཕྱག་ལས་གནང་མཁན་རིགས་དེ་ཚོ་ལ་ཡ་ཅིག་རྒྱལ་བ་རིན་པོ་ཆེ་ལ་ད་གལ་ཆེ་ཐུབ་ཀྱི་མ་རེད་དེ། དེ་འདྲའི་གྲས་ལ་ཡ་མི་དང་མི་མ་ཡིན་པའི་མི་མ་ཡིན་པ་དེ་ཚོས་གི་ཡ་གནོད་པ་རེ་བ་ག་ཚོད་སྐྱེལ་ཐུབ་ཐུབ་སྐྱེལ་ཡ་དེ་འདྲའི་ཡོང་གི་ཡོད་འདྲ། དེ་འདྲའི་སོང་ཙང་དེ་འདྲའི་གི་བར་ཆད་མ་ཡོང་ཡ་དང་དེ་འདྲའི་གི་བར་ཆད་ཀྱི་མཚན་མ་ཞི་ཡ་གི་ཆེད་དུ་ཨ་ནི་ཅིག་ད་ཆོས་སྐྱོང་གི་ད་ལྟ་ད་སྐུ་གཟུགས་ལ་ཡོད་པའི་གི་སྐུ་གཟུགས་དང་སྦྱར་བསྡད་པའི་གི་ནང་ལོགས་ནས་རིན་ཆེན་གྱི་རིགས་ཡོད་པ་དེ་ད་ཕྱག་ལ་མཆོད་ཡ་གི་ཕྱག་སྤྲད་དེ་རེད། ཕྱག་ལ་ཡ་ད་དུས་རྒྱུན་ལྡན་ནས་སྤྱན་འདྲེན་སྐབས་ལ་ཡ་ག་དུས་སྐུ་ཕེབས་ཡིན་ནས་མཆོད་ཡ་དེ་ཕྱག་ལ་མཆོད་ཡ་སྤྲད་དགོས་དེ་དཔེ་ཆོས་སྐྱོང་གི་སྐུ་ལ་ང་ཚོ་ལ་མ་སོང་ནས་སྐུ་གཟུགས་རང་ལ་སྦྱར་བསྡད་པ་དེ་ཆགས་བསྡད་ཡོད་རེད་བ། དེ་ལྟར་དཔེ་ད་ལྟ་བར་དུ་ད་དཔེར་ན་གཟིམ་ཆུང་རྒྱལ་བ་རིན་པོ་ཆེའི་གཟིམ་ཆུང་ལ་ཡ་སྤྱན་འདྲེན་གཏོར་མ་འདི་གནང་ཡོད་རེད། ག་དུས་ཡིན་ནའི་དེ་མཆོད་ཀྱི་ཡོད་རེད། སྐུ་མདུན་གྱིས་ད་ཕྱག་མང་པོ་འཆང་ཚར་ཀྱོག་རབ་གནས་མང་པོ་ཕོག་ཚར་ཀྱོག་ད་དེ་ཞེ་པོ་ཅིག་གི་ད་བྱིན་ཅན་ཅིག་ཡིན་པ་སོང་ཙང་། དེ་འདྲའི་ཐོག་ནས་ད་སྲིད་སྐྱོང་མཆོག་གིས་སྐུ་ཚེ་ལ་བར་ཆད་མ་ཡོང་ཡ་དང་། གལ་ཆེ་ཤོས་ད་བོད་བསྟན་སྲིད་ཀྱི་ཆེད་དུ་ཕྱག་ལས་ག་རེ་གནང་གི་ཡོད་པ་ཡིན་ནའི་དེ་གས་དེ་ལ་ཡ་གེགས་མེད་ལམ་ལྷོང་ཡོང་ཡ་དང་། ད་གཙོ་བོ་དེ་འོ་དེ་འདྲའི་རིགས་ཀྱི་ཐོག་ནས་ ཆོས་སྐྱོང་ནས་ད་ཀྲུང་གོ་རང་གི་བྱས་བྱས་གསོལ་རས་གནང་བ་ཅིག་འོ་དེ་འདྲའི་རེ་ཞིག་རེད། ད་ང་དུས་དུས་ཅིག་ཞུས་པ་ཡིན་ན་འོ་དེ་འདྲའི་རེ་ཞིག་སྙན་སེང་ཞུ་ཡ་ཡིན། ཡང་གཞུང་བསྟེན་དགྲ་ལྷའི་གཙོ་བོ་གནས་ཆུང་ཆོས་རྒྱལ་ཆེན་པོའི་སྐུ་རྟེན་ཐུབ་བསྟན་དངོས་གྲུབ་མཆོག་གིས་ཁོང་ལ་ཆོས་སྐྱོང་ཞལ་གཟིགས་གནང་བའི་རྗེས་སུ་སྐྱབས་རྗེ་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་ལ་ཕྱག་སྤྲད་གནང་བ་སོགས་ཀྱི་སྐོར་བཀའ་གནང་དོན། དེ་ང་ཆོས་སྐྱོང་ཞལ་གཟིགས་གནང་ནས་ཕལ་ཆེར་གཉིས་ཙམ་ལ་གནང་བཞག་གཅིག་ད་གླིང་རིན་པོ་ཆེ་གླིང་མཆོག་སྤྲུལ་རིན་པོ་ཆེ་ལ་ཕུལ་གནང་བཞག་ཡང་གནས་ཆུང་སྐུ་འཚོའི་སྐབས་ཞབས་ཕྱི་ཞུ་མཁན་ཞིག་ཡིན་པ། གནས་ཆུང་སྐུ་ཞབས་རྡོ་རྗེ་ལགས་ཀྱིས་གནས་ཆུང་ཆོས་རྒྱལ་ཆེན་པོས་སྐྱབས་རྗེ་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་ལ་ཕྱག་སྤྲད་དེ་འབུལ་ལམ་ཞུ་དགོས་དོན་སོགས་ཀྱི་སྐོར་གསུངས་དོན། ད་གླིང་རིན་པོ་ཆེ་ཐུན་མོང་མ་ཡིན་པ་ད་ཆོས་སྐྱོང་དང་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་རྒྱུ་ཅིག་རེད། ད་སྔ་མོ་རང་ནས་གླིང་རིན་པོ་ཆེ་སྐུ་གོང་མའི་སྐབས་ནས་དེ་བྱས་གནས་ཆུང་དང་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་རེད། དེ་འདྲ་སོང་ཙང་ཨ་ནི་མི་རྩ་བའི་མི་རྒྱལ་བ་རིན་པོ་ཆེ་གི་ཡོངས་འཛིན་གྱི་ཡང་སྲིད་རེད། ཨ་ནི་ཆོས་སྐྱོང་དང་ད་དཔེ་དམ་ཚིག་གཅིག་ཏུ་བསྲེ་བ་རྒྱལ་བ་རིན་པོ་ཆེ་དང་ད་གླིང་རིན་པོ་ཆེ་དེ་ཚོའི་གྲས་དེ་མ། ཆོས་སྐྱོང་དང་དགྲ་ལྷ་དམ་ཚིག་གཅིག་བསྲེ་གསུང་གི་རེད་པ། དམ་ཚིག་གཅིག་ཏུ་བསྲེ་བ་བྱས་བྱས་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་པ་ཆགས་བསྡད་ཡོད་རེད། དེ་འདྲའི་འབྲེལ་བ་གཅིག་པུ་ཆབ་སྲིད་ཀྱི་སྐད་མ་རེད། ཆོས་ཕྱོགས་ཐོག་ནས་ཆ་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་པའི་ཆ་ནས་ད་ཐུགས་འགན་ཆེན་པོ་རེད་པ། དེ་འདྲའི་ཅིག་ཆ་ནས་ད་ཕྱག་དཔེ་གསན་བཞེས་དང་དེ་འདྲའི་ད་དེ་ཚོའི་གྲས་ལ་བར་ཆད་མ་ཡོང་ཡས་ད་དེ་འདྲའི་གི་ད་སྐུ་གེགས་ཀྱི་མཚན་མ་ཞི་ཡ་དང་དེ་འདྲའི་ཆེད་དུ་ཕལ་ཆེར་ཆོས་སྐྱོང་ནས་ཕུལ་བ་རེད་བསམ་གྱི་འདུག་ཡང་གནས་ཆུང་ཆོས་རྒྱལ་ཆེན་པོས་ཕྱག་སྤྲད་གཅིག་བཀའ་བློན་ཁྲི་ཟུར་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་ལ་འབུལ་ལམ་ཞུས་སྐོར་སྐུ་ཞབས་རྡོ་རྗེ་ལགས་ཀྱིས་མུ་མཐུད་ནས་གསུངས་དོན། ད་ལྟ་བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་ལ་ཡང་ཆོས་སྐྱོང་ནས་གཅིག་ཕུལ་བཞག་ཕྱག་སྤྲད་དེ་གཅིག་གནང་བཞག་འདུག་ད་རིན་པོ་ཆེ་ད་ཚང་མས་མཁྱེན་གྱི་རེད། ད་གང་ཅི་སྐུ་ཚེ་གང་པོ་རེད་པ། དངོས་གནས་དྲང་གནས་ད་རྒྱལ་བ་རིན་པོ་ཆེ་ཕྱག་རོགས་ཞུས། ད་བཀའ་བློན་ཁྲི་པ་ལོ་10་གནང་། དེ་རིང་འདིར་ད་ང་ཚོ་གང་ཅི་བོད་མིའི་སྒྲིག་འཛུགས་ཟེར་ནས་མི་འདུག་བཙན་བྱོལ་བོད་གཞུང་འདི་ཧྲ་ཏག་ཏག་ཅིག་ད་སྤྱི་འཐུས་ཚོགས་གཙོ་གནང་། བཀའ་བློན་ཁྲི་པ་གནང་། དེ་རིང་མ་བྱས་བྱས་རྒྱལ་བ་རིན་པོ་ཆེའི་དགོངས་པ་གཞིར་བཟུང་ད་ཤར་བསྐྱོད་རྒྱ་ཆེ་ཆུང་ཆེ་གནང་མཁན་ཞིག་ཡིན་པ་སོང་ཙང་དེ་འདྲའི་གི་ཐོག་ནས་རིན་པོ་ཆེའི་སྐུ་ཚེ་ལ་ཡང་བར་ཆད་མ་ཡོང་ཡ་ད་དེ་འདྲའི་གི་ཆེད་དུ་དམ་ཚིག་གི་རྫས་ལ་ཡང་ད་ཕུལ་བ་རང་ཆགས་བསྡད་ཡོད་རེད། ཡང་དགའ་ལྡན་ཕོ་བྲང་ཡིག་ཚང་གི་དྲུང་ཆེ་སྐུ་ངོ་བློ་བཟང་སྦྱིན་པ་ལགས་ལ་ཕྱག་སྤྲད་ཞིག་གནང་བའི་སྐོར་སྐུ་ཞབས་རྡོ་རྗེ་ལགས་ཀྱིས་གསུངས་དོན། སྐུ་ངོ་བློ་བཟང་སྦྱིན་པ་ལགས་གཅིག་གནང་བ་རེད། དེ་བློ་བཟང་སྦྱིན་པ་ལགས་དེ་དངོས་གནས་དྲང་གནས་ཡང་གཞན་དང་མི་འདྲ་བ་ཁོ་རང་རྩ་བའི་གི་རབ་ཏུ་བྱུང་བ་མ་རེད་དེ། དངོས་གནས་རབ་བྱུང་ལས་ལྷག་ལྷག་ལྷག་འགྲོ་ཅིག་དགོངས་པ་བཞེས་སྟངས་ཡིན་ནའི་རེད། དུས་རྒྱུན་གྱི་ཁོ་རང་གི་གནང་སྟངས་ཡིན་ནའི་རེད། གང་ཅིའི་ཐད་ལ་ཡང་དཔེ་ད་དངོས་གནས་བླ་མ་སྐྱེས་བུ་དམ་པ་ཅིག་རེད་ཞུས་ན་མ་འགྲིག་པ་མེད་པའི་བཟོ་འདྲ་ཞིག་དེ་རྒྱལ་བ་རིན་པོ་ཆེ་ལ་ཡང་དད་གུས་ཨ་ནི་དད་དམ་གཡོ་བ་མེད་པ། ལྷག་པར་ཆོས་ཕྱོགས་ད་བྱེད་སྒོ་རྣམ་གསུམ་ཐོག་ཆ་བཞག་ནའི་རེད། ཆོས་ལུགས་རིས་མེད་ཀྱི་བླ་ཆེན་ཁག་ཚོ་ལ་དད་གུས་ཞུ་སྟངས་ཡིན་ནའི་རེད། ད་ག་ནང་བཞིན་སྐུ་ངོ་ཁོ་རང་གི་དུས་རྒྱུན་ལྡན་ནས་ཕྱག་ལས་གནང་སྟངས་དང་གང་ཅིའི་ཐད་ནས་དེ་དངོས་གནས་ལས་རྒྱུ་འབྲས་དཔང་པོ་ལ་བཞག་བྱས་ཕྱག་ལས་གནང་མཁན་ཅིག་བྱས། ལྷག་པར་དུ་རྒྱལ་བ་རིན་པོ་ཆེ་གིས་ད་བཀའ་གསུང་ཅི་སྒྲུབ་དངོས་གནས་ཕྱག་མཛུབ་ག་ཏེ་ཤར་ཅེས་གསུངས་པ་ནང་བཞིན་སྐུ་མདུན་གྱིས་ག་རེ་བཀའ་གནང་པ་ཡིན་ན་དེའི་ཐོག་ལ་ཡང་རྒྱ་ཆེ་ཆུང་ཆེ་གནང་མཁན་ཞིག་ཡིན་པ་སོང་ཙང་ཨ་ནི་སྐུ་ངོ་ལ་ཡང་ད་ག་དུས་ཡིན་ནའི་ཆོས་སྐྱོང་དང་ཞེ་དྲག་གི་ཐུགས་འདྲིས་པོ་དམ་ཚིག་གཙང་མ་དེ་འདྲས་སོང་ཙང་ཨ་ནི་སྐུ་ངོ་ལ་ཡང་བར་ཆད་དང་དེ་འདྲས་མ་ཡོང་བའི་ཆེད་དུ་དམ་ཚིག་རྫས་ལ་ཡང་གསོལ་རས་གནང་བའི་བཟོ་ཅིག་རེད་ཤག་གནས་ཆུང་སྒྲ་དབྱངས་གླིང་གི་སྐུ་ཞབས་རྡོ་རྗེ་ལགས་ཀྱིས། ཉེ་དུས་གནས་ཆུང་ཆོས་རྒྱལ་ཆེན་པོས་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ལ་ཕྱག་སྦྲེལ་གསོལ་སྩལ་གནང་བ་དང་འབྲེལ་ཡོད་སྐོར་ཞིབ་ཕྲའི་གནས་ཚུལ་རྒྱས་པ་གསུངས་པར་ཐུགས་རྗེ་ཆེ་ཞུས་པ་དང་སྦྲགས། ལེ་ཚན་འདི་འདི་གར་མཚམས་འཇོག་ཞུ་གི་ཡིན། ལེ་ཚན་སྙན་སྒྲོན་ཞུ་མཁན་ང་སེང་གེ་རི་བསོད་ནམས་ལྷ་མོ་ཡིན།